རྩྭ་འཇག་མ་སྐྱེས་ལ་སངས་རྒྱས་སྟོང་སྐུ་ཡོད། ཆུ་ཐིགས་པ་གང་དང་དྲི་ཆུ་81་ཡོད། འདི་ན་འཇིགས་འཛོམས་མཁས་ཆེན་རྣམས་ཀྱི་ངེས་འབྱུང་ཡིན། ཐེག་པ་ཆེན་པོའི་མདོ་སྡེ་རྒྱན་ལས། བཀའ་པོད་ལྔ་ལ་བརྩོན་པ་མ་བྱས་ན། ཤེས་རབ་འཕེལ་བར་མི་འགྱུར་རོ། ད་མ་རྩ་དེ་ནས་རིག་གནས་ཆེ་བ་ལྔ་ཆུང་བ་ལྔ་དག་གི་སྐྱེ་བ་ལས་རེད། དེ་ནང་ནས་ཡིན་ག་ཅི་དང་རིག་གནས་ཆེ་བ་ལྔ་གི་ནང་ནས་དེ་ནས་བཟོ་རིག་པ་རེད། དེ་ནས་ད་ལྟ་ད་ང་ཚོ་གི་དེ་ནང་ནས་རིག་གནས་ཆེ་བ་ལྔ་གི་ནང་ནས་བཟོ་རིག་པ་རེད། བཟོ་རིག་པ་གི་ནང་ནས་དེ་ནས་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་ལེ་རེད། ཨ་ཆུང་འདི་དཀར་མཛེས་ཁུལ་སྡེ་དགེ་རྫོང་གི་མི་དང་། དཀར་མཛེས་ཁུལ་བོད་ཀྱི་མགར་བཟོ་ལག་རྩལ་གྱི་རྒྱུན་འཛིན་པ་རེད། ལོ་11་ནས་བཟུང་འཇིམ་བཟོ་སྦྱོང་བ་དང་། དེ་ཡི་རྗེས་དགོན་པའི་ནང་ནས་ཐང་ག་དང་། འཇིམ་བཟོ། མགར་ར་སོགས་བཟོ་རིག་པའི་ཤེས་བྱ་གང་མང་སྦྱོང་། འཇིམ་བཟོ་ནི་གནའ་བོའི་དམངས་ཁྲོད་ལག་རྩལ་རིགས་ཤིག་ཡིན་ལ། འཇིམ་སྐུ་ནི་སྒྱུ་རྩལ་བརྩམས་ཆོས་ཤིག་ཡིན་པ་མ་ཟད། ལུས་མ་ལུས་བྱེད་ཀྱི་མ་དཔེ་ཡང་ཡིན་པས། འཇིམ་བཟོ་མེད་ན་ལུས་མ་ལུས་ཐབས་མེད་པ་རེད་ཟེར། དེ་སོགས་འདི་ལ་ད་དཔེ་ཟིག་གོ་ནི་ནི་འབག་གཟུགས་དེ་ཡག་མོ་ཟིག་མ་འཐེན་ནི་ལུས་སྐུ་དང་སྡུག་སྐུ་ལ་སོགས་པ་ཐམས་ཅད་ལ་མ་ཁ་མ་ན་ར་ཟིག་ནི་ནི་དེ་རྩིབ་ཟིག་ནི་ནི་འབག་གཟུགས་རེད། འབག་གཟུགས་མ་ཤེས་ནི་ནི་དེ་ནི་དེ་ཡག་པོ་ཟིག་དགོས་རྒྱུ་གི་གཞི་མ་ཟིག་ཡོད་མ་རེད། ལེགས་པ་རྡོ་རྗེ་ནི་དཀར་མཛེས་ཁུལ་ཉག་རོང་རྫོང་གི་མི་རེད། དཀར་མཛེས་ཁུལ་མགར་བཟོ་ཡི་རྒྱུན་འཛིན་པ་རེད། ཆུང་དུས་ནས་འཇིམ་སྐུ་བྱེད་རྒྱུ་ལ་དགའ་བ་དང་། འབག་དང་མགར་ལ་ཤིན་ཏུ་མཁས། དང་པོ་བརྫི་བ་དང་། གཉིས་པ་བཞེས་པ། གསུམ་པ་ཚོན་བྱུག་པ་ནི་འཇིམ་བཟོ་ཡི་མེད་དུ་མི་རུང་བའི་ལས་རིམ་གསུམ་ཡིན། བཟོ་རྩལ་སྟབས་ཀྱིས་གྲུབ་པ་དང་། འཇིམ་སྐུ་ཤག་གིས་བྱིན་རླབས་ཡིན། འདི་ནི་འདམ་པ་བརྫིས་པའི་སྣང་བརྙན་དངོས་རེད། འདམ་པ་བརྫི་དུས་མཚམས་ཆད་མི་རུང་ལ། སྟབས་ཀྱིས་གྲུབ་པ་བྱ་དགོས། བརྫི་སྟངས་ཡག་པོ་ཤེས་ན་འཇིམ་པ་ཚགས་དམ་པོ་ཡོང་སྲིད། ས་འདྲ་ཟིག་ནི་ད་དཔེར་ན་འདམ་ཁ་མང་པོ་ཡོད་རེད་དེ། འདམ་ཁ་མང་པོ་གི་གཙོ་བོ་ག་དེ་ཡིན་ནས་འདམ་ཁ་གི་ཚང་མ་གི་ཐམས་ཅད་གི་ལོ་ལེ་རེད་དེ། དེ་ནང་ལ་དམ་ཁུ་ཡོད་མེད་དང་བཅུད་རྒྱུ་ཡོད་མེད། དེ་ཉིད་ས་ལ་སྣང་མི་སྣང་། ནང་ལ་རྡོ་ཡོད་མེད། དེ་ཙི་ག་འདྲ་ཟིག་ནི་རྩ་བ་བསིལ་བ་ཡག་མོ་ཙི་ཤེས་ཀྱི་རེད། དེ་གི་མ་ཚད་གི་དེ་རེད། ས་ནང་ལ་གསེར་རྒྱུ་ཅིག་ཡོད་རེད། གསེར་རྒྱུ་དེ་ངི་རྫས་འདྲ་ཟིག་ནི་ལབ་ཤེལ་གི་ལྡུམ་བུ་རེ་ཅོག་ལ་ས་ལབ་ཤེལ་གི་ཨ་ཅོག་རེ་ཅོག་ཟེར། ད་ལྟ་དེ་གི་རྩ་བ་དེ་བཙོ་བ་མི་ལ་དེ་ཤོག་གུ་ལས་ཟེར་རེད། ངི་རྫས་བོད་གི་ཤོག་གུ་ལས་ཟེར། དེ་ཅན་པོ་དེ་མི་ལ་བསད་ནི་ཅི་ཟིག་ནི་འགལ་རྒྱུ་མེད་བཤད། མི་ལ་ཆུ་རྒྱུ་མེད་བཤད། ས་ནག་རེད་བཤད། གནའ་རེད་ཟེར་དགོས་རེད། དེ་འདྲ་ཟིག་སྤྲང་མོ་རྩ་བ་བཟོ་བཟོ་གི་རེད། རྫས་ཐེ་གཏོང་ལས་ཐེ་ཀི་འཇུ། འཇིམ་སྐུ་ཆུང་ཆུང་ཞིག་བཟོ་དགོས་ནའང་། མགར་ར་ཚོས་བྱེད་ཐབས་སྣ་མང་ལ་བརྟེན་ན་གཞི་ནས་ལས་འགྲུབ་ཡོང་། སེམས་རྣལ་དུ་ཕབ་པ་ནི་གཞི་རྩའི་དགོས་འདུན་རེད། འཇིམ་སྐུ་ཡི་བསྡུར་ཚད་དང་རྣམ་འགྱུར་ཡང་དག་ཞིག་ཡོང་མི་ལས་མགར་ར་ཚོའི་ཆུ་ཚད་སྔོན་དུ། འབག་བཟོ་འདྲ་ཚིག་ཏོ་ཟིག་ནི་དེ་ཉིད་རྩ་བ་ངི་རྫས་གི་ཐིག་རྩ་རྩ་བ་རེད། དེ་ཉིད་ཁུར་ལྷ་གི་འདྲ་ཟིག་ནི་ལྷ་འདྲ་ཟིག་ནི་ཡི་དམ་ལ་བལྟས་རྒྱུ་དེ་གཙོ་བོ་ཤ་ཚིག་རེད། ཡི་དམ་ལ་མ་བལྟས་ནི་ནི་ངི་རྫས་གི་ལྷ་འདྲ་ཟིག་ནི་ནི་རྩིས་ཟིག་ནི་ལྷ་ཁུར་ལ་རྣམ་འགྱུར་དང་རྩིས་ཟིག་ནི་ཁུར་གི་རྣམ་འགྱུར་དེ་མ་འོང་ནི་རོགས་གི་རང་སེམས་དེ་ཚུར་བསྔོ་ཐུབ་ལེ་མ་རེད། ལྷ་གི་རང་སེམས་དེ་བསྔོ་མ་ཐུབ་ནི་ངི་རྫས་གི་ལྷ་ཟེར་རྒྱུ་དེ་ལ་ཤ་སྲིད་གི་རིག་གནས་གི་འགྲོ་ས་གི་ལྷ་གི་རྣམ་འགྱུར་དེ་མེད་ནི་ནི་ནི་དེ་ཁུར་གི་ལྷ་གི་རིན་ཐང་དེ་མེད་ལེ། འཇིམ་སྐུ་བཟོ་དགོས་ན་ཚོན་མདོག་ནི་གཙོ་བོ་ཡིན། ཚོན་མདོག་ནི་འཇིམ་བཟོ་ཡི་ཉམས་དང་རྣམ་པའི་མཚོན་བྱེད་རེད་ལ། ཚོན་མ་བྱུགས་སྔོན་དང་པོ་ཞ་རས་བྱུག་དགོས་པ་དང་དེའི་ཐོག་ཚོན་བསྐུ་དགོས། ཞ་རས་སུན་སྐམ་བྱས་རྗེས་དེ་ནས་སྟོན་ཚད་བསྡུས་ནས་བསྡུར་ཚད་མི་འདྲ་བ་ལ་བརྟེན་ནས་བྱུག་དགོས་པ་དང་། དེ་ནས་འབྱར་རྫས་བྱུགས་ནས་ཚོན་འབུད་ཐབས་བྱེད་དགོས། ད་མཚོ་འདྲ་ཟིག་ཏོ་ཟིག་ནི་རྩ་བ་ཁུར་མཚོ་དེ་གདོང་ཁ་སྤྲད་རྒྱུ་ལ་གཙོ་བོ་ཆེ་རེད། གདོང་ཁ་སྤྲད་ལུས་ཆི་འདྲ་དགོས་ཟེར་ན་རྩིས་ཟིག་ནི་ནི་ད་རང་ཤུགས་ཀྱི་གདོང་ཁ་ཡོང་མཁན་དེ་རྩ་བ་གཞི་བཟོ་གི་རེད། རང་ཤུགས་ཀྱི་གདོང་ཡོང་མཁན་དེ་ཆི་ཟེར་ཟེར་ངི་རྫས་རུ་སྡོམ་ཚིག་ཟེར་གྱི་ཡོད་རེད། སྡོམ་ཚིག་འདྲ་ཟིག་ནི་རྩ་བ་གི་ངི་རྫས་གི་གདོང་ཁ་འགྱུར་རྒྱུ་མེད་མཁན་མདོག་ཡག་མོ་མདོག་རྣམ་ཆ་ཡོང་མཁན། ལག་རྩལ་འཇིམ་བཟོ་བྱེད་རྒྱུ་རྒྱུན་བྱུང་བ་འདི་ནི་འདམ་བཟོ་པ་ཚོའི་ལྟ་བ་གཅེས་མཐུན་ཞིག་ཡིན་ཀྱང་། རེད་དེ་འདི་ཡི་སྲོལ་རྒྱུན་ལག་རྩལ་གྱི་ཡོ་ཆས་དང་གསར་གཏོད་བརྩམས་ཆོས་ལ་ཁས་མི་ལེན་པ་མ་རེད། དེང་སང་ འཚོ་བའི་ཆུ་ཚད་འཕེལ་རྒྱས་འགྲོ་བ་དང་བསྟུན་ནས། ལག་རྩལ་འདི་ནི་རྒྱུན་འཛིན་དང་གསར་གཏོད་ཁྲོད་འཕེལ་རྒྱས་ཞུས་དང་འགྱུར་བཞིན་ཡོད། ལྷ་བཟོ་རྣམས་ལ་ལུགས་ནས་རྒྱ་སྒྲོ་ཆེན་པོ་སོང་སྟེ་བཟོ་གྲྭ་བརྒྱབ་སྟེ། མི་རིགས་ཀྱི་ལག་ཤེས་བཟོ་རྩལ་དེང་རབས་ཅན་དུ་འགྱུར་བར་རང་གི་སྲི་ཞུ་གང་ལེགས་སྒྲུབ་བཞིན་ཡོད། དེ་ནས་ང་ཚོ་ཕ་ཡུལ་གི་མི་དང་། དེ་ནས་ཁོ་རིག་གི་གཅིག་ན་ཆ་རྐྱེན་རེད། གཉིས་ན་ཁོ་རིག་གི་དེ་ཅི་ཟེར་གི་དེ་དཔལ་འབྱོར་སྒྲིག་ལུགས་ཀྱི་ཐད་ནས་གྲོང་ཁྱེར་གྱི་མཉམ་དུ་འདྲ་ལེ་མ་རེད། ད་རིག་གནས་ཡོད་མི་ཁོ་ཅག་ག་ཟ་མ་རག་ལེ་རེད། རིག་གནས་མེད་མི་ཐམས་ཅད་ཀྱི་དེ་ནས་འཕྲུལ་རྟ་ལ་དཔེར་ན་ད་སྣ་བརྒྱད་ཟིན་པའི་ཤེས་པ་ཅིག་བལྟས་རེད་ལེ། དེ་ནས་དཔལ་འབྱོར་ཡོད་ཚར་དུས་དེ་ན་མི་ལ་དེ་ནས་ཅི་ཟེར་རོགས་ར་འདྲ་རེད། དེ་འདྲ་ཡིན་དུས་དེ་ན་དེ་ནས་ཁེ་ཕན་མང་པོ་ཅིག་གི་ཐད་ནས་དེ་འདྲ་ཅིག་ཡོད་གི། དགའ་ཞེན་ནི་ཤེས་རབ་འབྱུང་བའི་ས་བོན་ལྟར། ལྷ་བཟོ་ཀུན་གྱི་ཐུགས་ལ་ཡན་ལག་རྒྱས་ཤིང་འབྲས་བུ་ཐོན་བཞིན་ཡོད། སྲོལ་རྒྱུན་བསྟེན་གསོ་བྱེད་པ་ནི་རླབས་ཆེན་གྱི་བྱ་གཞག་ཅིག་ཡིན་ལ། ཨ་ཆུང་དང་ལེགས་པ་རྡོ་རྗེས་འདི་ལྟར་འཇིམ་བཟོ་འཛིན་སྐྱོང་སྤེལ་གསུམ་བྱེད་བཞིན་ཡོད། རང་གི་རེ་བ་འདྲ་པོ་དེར་བརྟེན་དེ་ནས་མ་རྩ་ཁོ་མི་ཚེ་གང་པོར་དུ་མི་ངོ་བ་དེ་ནི་ལས་རྒྱུ་དེ་གལ་ཆེན་པོ་འདྲ་མོ་ཅིག་ངས་བསམ་ན་དེ་རེད་དྲན། ཨ་ཆུང་ཡིན་ནའང་འདྲ། ལེགས་པ་རྡོ་རྗེ་ཡིན་ནའང་འདྲ། ཁོ་ཚོ་ལ་ཐུན་མོང་གི་དམིགས་འབེན་ཞིག་ཡོད་པ་ནི་འཇིམ་བཟོ་འདི་འཛིན་སྐྱོང་སྤེལ་གསུམ་བྱ་རྒྱུ་དེ་ཡིན། ཨ་ཆུང་གིས་འཇིམ་བཟོ་ཡི་དཔེ་ཆ་རྩོམ་སྒྲིག་བྱས་ཏེ་ལག་རྩལ་འདི་ཚེ་ཚེ་རབས་རབས་ལ་མི་ཉམས་པ་བྱེད་པ་དང་། ལེགས་པ་རྡོ་རྗེས་ཀྱང་སློབ་ཡུན་སྐར་མ་གང་མི་ལེན་ནས་རང་གི་ཤེས་བྱ་ཡོད་དགུ་སློབ་མ་ལ་བསླབས་ནས། ལག་རྩལ་འདི་འཛིན་སྐྱོང་སྤེལ་གསུམ་བྱེད་བཞིན་ཡོད། ཨ་ཆུང་གིས་རང་ནུས་ཅི་ལྕོགས་ཀྱིས་ཕུགས་འདུན་མངོན་འགྱུར་བྱེད་བཞིན་ཡོད།